ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་18་དང་། ཕྱི་ལོ་2022་ལོའི་ཟླ་བ་6་པའི་ཚེས་པ་17་རེས་གཟའ་པ་སངས་རེད། ད་རིང་གི་ལས་རིམ་ནང་བདུན་ཕྲག་འདིའི་ནང་གི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཞུས་པ་དེ་གཟིགས་འབུལ་ཞུ་གི་ཡིན། གཤམ་ལ་ལས་རིམ་རྒྱས་པ་དེ་རིམ་པས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར་བོད་ནང་གི་གནས་ཚུལ་ཞིག་ལ། ཕྱི་ལོ་2019་ལོར་རྒྱལ་ཁབ་ཁ་བྲལ་དང་སྤྱི་ཚོགས་དཀྲུག་པའི་ཉེས་མིང་འོག་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་པའི་གྲྭ་པ་རིན་ཆེན་ཚུལ་ཁྲིམས་ལགས་སུ་བཙོན་ཁང་དུ་ངལ་རྩོལ་དང་ཆབ་སྲིད་སློབ་གསོ་ཞེས་པ་སྤྲོད་ཀྱི་ཡོད་པ་ཤེས་རྟོགས་བྱུང་གནང་འདུག་ཁོང་ནི་2019་ལོར་རྔ་བ་མི་དམངས་བདེ་འཇགས་ལས་ཁུངས་ནས་སྤྱི་ཚོགས་དྲ་ལམ་སྟེང་ལ་ཆབ་སྲིད་དང་འབྲེལ་བའི་གནས་ཚུལ་སྤེལ་ཡོད་ལུགས་ཀྱི་ཉེས་མིང་འོག་འཛིན་བཟུང་བྱས་པའི་རྗེས། ལོ་གཉིས་ཙམ་གཞན་ལ་འབྲེལ་ལམ་བྱ་རྒྱུའི་གོ་སྐབས་མེད་པའི་བཀག་སྐྱིལ་འོག་ལ་བཞག་ཡོད་པ་དང་། 2021་ལོའི་ཕྱི་ཟླ་3་པའི་ནང་གསང་བའི་ཉན་ཞིབ་བྱས་ཏེ་ཁོང་ལ་ལོ་4་དང་ཕྱེད་ཀ་རིང་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། འདིའི་སྐོར་བོད་ཀྱི་དུས་བབ་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། གྲྭ་རིན་ཆེན་ཚུལ་ཁྲིམས་ལགས་དང་ནང་མིའི་དབར་དུས་ཡུན་སྐར་མ་10་ཙམ་གྱི་རིང་ལ་ཁ་པར་བརྒྱུད་སྐད་ཆ་ཤོད་རྒྱུའི་ཆོག་མཆན་སྤྲད་ཡོད་འདུག་འོན་ཀྱང་ད་བར་ཁོང་འཛིན་བཟུང་བྱས་པ་ནས་བཟུང་སྟེ་ཁོང་གི་ནང་མི་དང་དངོས་སུ་ཐུག་འཕྲད་ཀྱི་གོ་སྐབས་སྤྲད་མྱོང་མེད་པ་རེད། དུས་བབ་གསར་ཁང་གི་གནས་ཚུལ་མཁོ་སྤྲོད་པས་གྲྭ་རིན་ཆེན་ལགས་ཀྱིས་བཙོན་རོགས་ཤིག་གི་བརྒྱུད་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། དགེ་འདུན་པ་ཁོང་མེན་དབྱང་བཙོན་ཁང་དུ་ཡོད་པ་དང་། ཁོང་བདེ་ཐང་ཡིན་ཞིང་ཁོང་ལ་ཕ་མ་གཉིས་ཀྱི་འདྲ་པར་རེ་བསྐུར་ཐབས་གནང་བ་ལས། དེ་མིན་གྱི་དངོས་པོ་གཞན་བསྐུར་ཡང་བཙོན་ཁང་ནས་ལེན་ཆོག་གི་མེད་པ་བརྗོད་ཡོད་འདུག་ད་ག་ནང་བཞིན་གྲྭ་རིན་ཆེན་ལགས་སུ་བཙོན་ཁང་ནང་ངལ་རྩོལ་དང་ཆབ་སྲིད་ཀྱི་སློབ་གསོ་ཟེར་བ་སྤྲོད་ཀྱི་ཡོད་པ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་དང་བསྟུན། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚེས་པ་14་དང་15་ཉིན་གྲངས་གཉིས་ཏེ། བདུན་ཕྲག་འདིའི་རེས་གཟའ་ཟླ་བ་དང་མིག་དམར་ཉིན་གཉིས་ལ། སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་བཀའ་དབང་དང་རྗེའི་ལམ་རིམ་བསྡུས་དོན་གྱི་བཤད་ལུང་བཅས་བཀའ་དྲིན་སྩལ་ཡོད་པ་རེད། བཀའ་ཆོས་འདི་བཞིན་རྒྱ་གར་བྱང་ཕྱོགས་སྦིར་གཞིས་ཆགས་ཉེ་འཁྲིས་དཔལ་སྤུངས་ཤེས་རབ་གླིང་དགོན་པའི་བྱམས་མགོན་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་མཆོག་གིས་ལོ་ཤས་གོང་ནས་གསོལ་འདེབས་ཞུས་པ་ཞིག་ཡིན་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཕགས་པ་སྤྱན་རས་གཟིགས་དང་བོད་མིའི་དབར་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་དང་། བྱང་ཆུབ་ཀྱི་སེམས་ནི་བདེ་སྐྱིད་ཀྱི་རྩ་བ་ཡིན་པ་བཀའ་སློབ་ཕེབས་པ་དང་། རང་གཞན་གཉིས་ཀར་ཕན་པའི་བདེ་སྐྱིད་ཀྱི་རྩ་བ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱ་རྒྱུ་དེ་ཡིན་པ་སོགས་བཀའ་སྩལ་ཡོད་པ་རེད། དེ་རིང་འདི་ཁྱེད་རང་ཚོ་གངས་རིན་པོ་ཆེ་ཨ་ནི་ཐུགས་འདུན་རུ་གནང་བྱས་ཨ་ནི་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་ཨ་ནི་དབང་འབུལ་ཡག་བྱས། ད་སྤྱིར་ཨ་ནི་འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་མཆོག་རེད། ཨ་ནི་འདི་སྒྲུབ་ཐབས་འདི་བླ་མེད་ལྟར་དུ་སྒྲུབ་ཡག་ཆགས་ཡོང་དུས་ཡང་ཁོ་དམིགས་བསལ་ཆགས་བསྡད་ཀྱི་འདུག་ག། འཕགས་པ་སྤྱན་རས་གཟིགས། སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་བརྩེ་ལ་ཕྱག་འཚལ་ལོ། ཨ་ནི་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་སྟོང་པའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ནས། འོ་ད་ཇི་ལྟར་བའི་བསྟོད་པ་ནང་བཞིན་འཕགས་པ་སྤྱན་རས་གཟིགས་ད་རྒྱལ་ཀུན་སྙིང་རྗེའི་རང་གཟུགས་ཆགས་བསྡད་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་བརྩེ་བས་མ་ཁྱབ་པ་ཁྱོན་ནས་ཡོད་མ་རེད། ད་བྱེ་བྲག་ཏུ་ང་རང་ཚོ་བོད་གངས་ཅན་ལ་མི་ཆོས་རྒྱལ་ཚོའི་སྐབས་ནས་བཟུང་སྟེ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ལས་འབྲེལ་ཐུན་མོང་མ་ཡིན་པ་ཡོད་བསྡད་པ་ཅིག་གིས་དེ་འདྲ་རེད་ཤག། བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་དང་བསྟུན་ཏཱའི་སི་ཏུ་རིན་པོ་ཆེ་མཆོག་དང་། དགེ་འདུན་རིན་པོ་ཆེ་མཆོག་སོགས་སྐུ་འཁོར་ལྷན་རྒྱས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཆགས་པའི་བོད་ཀྱི་འགྲེམས་སྟོན་ཁང་ལ་གཟིགས་ཞིབ་སླད་ཆིབས་བསྒྱུར་ཡང་བསྐྱངས་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བདུན་ཕྲག་གཉིས་ལྷག་གི་རིང་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དང་། ཁྱབ་ཁོངས་སྡེ་ཚན་བཅས་པར་འཚམས་གཟིགས་ཡོངས་སུ་གྲུབ་སྟེ། བདུན་ཕྲག་འདིར་བཞུགས་སྒར་རྡ་རམ་ས་ལར་ཕྱིར་ཕེབས་འབྱོར་བྱུང་མ་ཐག་རྡ་རམ་ས་ལར་མཛད་སྒོ་སོགས་ལས་རིམ་རིམ་པ་ཞིག་གི་ཐོག་ལ་ལྷན་ཞུགས་གནང་ཡོད་པ་རེད། དེ་ཡང་ས་ག་ཟླ་བའི་ཚེས་པ་15་བདུན་ཕྲག་འདིའི་གཟའ་མིག་དམར་ཉིན། ཀིརྟི་བྱེས་པ་གྲྭ་ཚང་གི་འདུ་ཁང་དུ་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་རོང་ཆེན་བསྟན་པའི་སྒྲོན་མེ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་ སྐུའི་གྱ་སྟོན་དང་བསྟུན་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་དང་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་གསེར་གྱི་གཟེངས་རྟགས་ཤིག་ཕུལ་ཡོད་པ་དང་། མཛད་སྒོ་དེའི་ཐོག་སྐུ་མགྲོན་གཙོ་བོ་དཔལ་རྒྱལ་བ་ཇོ་ནང་པའི་རྒྱལ་ཚབ་ཁྲི་རབས་གཉིས་པ་མཆོག་སྤྲུལ་ཆོས་ཀྱི་སྣང་བ་རིན་པོ་ཆེ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བོད་མི་མང་སྤྱི་འཐུས་ཁག་ཅིག་བཅས་མཉམ་ཞུགས་གནང་ཡོད་པ་རེད། ཕྱོགས་མཚུངས་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རོགས་ཚོགས་USAID་གྱི་མཐུན་འགྱུར་འོག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་འཛིན་སྐྱོང་སྲ་བརྟན་གྱི་ལས་འཆར་དབུ་འབྱེད་གནང་བ་དེར་གཙོ་བཞུགས་གནང་ཡོད་པ་རེད། དེ་ཉིན་དགོང་མོ་བོད་ཀྱི་ཟློས་གར་ཚོགས་ཁང་དུ་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ཏེ་མི་ལོ་63་འཁོར་བའི་དུས་དྲན་དང་བསྟུན། རྒྱ་གླུ་རུ་ཁག་དང་རྔོན་པ་རུ་ཁག་གཉིས་བར་རྐང་བྲོ་གླུ་གཞས་ཀྱི་འགྲན་བསྡུར་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་མཆོག་གདན་ཞུ་ཡང་གནང་ཡོད་པ་རེད། འདི་ལོར་ཟློས་གར་ཚོགས་པའི་ལོ་འཁོར་དབྱར་སྐྱིད་གཞས་སྣ་འགྲན་བསྡུར་ནང་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་རེད། དེང་སྐབས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་50་པ་འཚོགས་བཞིན་ཡོད་པ་དང་། དུས་སྐབས་འདི་དང་བསྟུན་ཚོགས་མི་རྒྱལ་ཁབ་47་གྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་བློ་འཚབ་ཤུགས་ཆེ་བཏོན་གནང་འདུག་དེ་ཡང་རེས་གཟའ་མིག་དམར་ཉིན་ནེ་ཐར་ལན་སི་རྒྱལ་ཁབ་ཀྱི་སྐུ་ཚབ་ནས་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་47་གྱི་ཚབ་ཞུས་ཏེ། བོད་དང་ཤར་ཏུར་ཀི་སི་ཐན། ཧོང་ཀོང་བཅས་གཙོ་བོར་གྱུར་བའི་ས་ཁུལ་ཁག་ལ་རྒྱ་ནག་གཞུང་གིས་འཆར་གཞི་དང་ལྡན་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཚབས་ཆེ་བཏང་དང་གཏོང་མུས་ལ་བློ་འཚབ་ཡོད་པའི་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཏེ། རྒྱ་ནག་གཞུང་ལ་སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་སོགས་འགྲོ་བ་མིའི་ཐོབ་ཐང་ཁག་རྒྱལ་སྤྱིའི་ཁྲིམས་སྒྲིག་གཞིར་བཟུང་སྲུང་སྐྱོབ་ཀྱི་འགན་འཁུར་བླང་དགོས་པའི་སྐུལ་མ་གནང་ཡོད་པ་རེད། དེ་སྔ་ཚོགས་འདུ་འགོ་མ་བཙུགས་གོང་དེར་རྒྱལ་ཚོགས་ཀྱི་ཁྱད་མཁས་མི་སྣ་གྲངས་40་ལྷག་གིས་ཀྱང་བསྒྲགས་གཏམ་ཞིག་སྤེལ་གནང་སྟེ། རྒྱ་ནག་གཞུང་གི་བཙན་གནོན་འོག་ཡོད་པའི་ས་ཁུལ་ཁག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་གནས་སྟངས་རྟོག་ཞིབ་སླད་ཞིབ་འཇུག་ཚོགས་ཆུང་ངེས་པར་དུ་ཡོང་འཇུག་དགོས་སྐོར་སོགས་སྐུལ་མ་ཡང་གནང་ཡོད་པ་རེད། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ། གྲོས་ཚོགས་འཐུས་མི་སྐུ་ཞབས་མི་ཁུ་ལཱས་པེག་ས་མཆོག་དང་མཇལ་འཕྲད་ཞུས་གནང་འདུག་མཇལ་འཕྲད་འདི་བཞིན་རེས་གཟའ་ཟླ་བའི་ཉིན་ཡོ་རོབ་གྲོས་ཚོགས་སུ་བྱུང་བ་དང་། ཆུ་ཚོད་1་དང་ཕྱེད་ཀ་ལྷག་རིང་གི་མཇལ་མོལ་དེའི་ཐོག་སྦེལ་ཇམ་དོན་གཅོད་ཀྱི་སྐུ་ཞབས་མི་ཁུ་ལཱས་མཆོག་གིས་ཆོད་སེམས་བརྟན་པོས་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོའི་ཐུགས་འགན་བཞེས་བཞིན་པར་བཀའ་དྲིན་ཆེ་ཞེས་ཞུས་པ་དང་ཆབས་ཅིག་བོད་དོན་དང་འབྲེལ་བའི་གནས་ཚུལ་ཁ་གསར་ཁག་ངོ་སྤྲོད་ཞུས་པ་དང་། ད་ག་ནང་བཞིན་རིང་མིན་ལོ་ཟླའི་ནང་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་འགུལ་སྤེལ་འཆར་ཁག་གི་ཐོག་ལ་བཀའ་བསྡུར་གཏིང་ཟབ་གནང་བ་མ་ཟད། མ་འོངས་བྱེད་འཆར་ཁག་དང་ཚོགས་འདུ་བཅས་ཀྱི་ཐོག་ལ་བཀའ་བསྡུར་ཡང་བྱུང་ཡོད་པ་རེད་འདུག་རེས་གཟའ་ལྷག་པའི་ཉིན་ཉི་ཧོང་གྲོས་ཚོགས་མཇུག་སྒྲིལ་ཉིན་གྲོས་ཚོགས་འོག་མའི་ལྷན་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཚོགས་ཡོད་པ་དང་། གསར་འགོད་ལྷན་ཚོགས་ཐོག་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་མཉམ་ཞུགས་གནང་སྟེ། རྒྱ་ནག་གཞུང་གིས་མངའ་འོག་རྒྱལ་ཁབ་ཁག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་མུས་ལ་ཉེ་སྔོན་ཕྱི་ཟླ་2་པའི་ནང་ཉི་ཧོང་གྲོས་ཚོགས་འོག་མས་སྐྱོན་བརྗོད་ཀྱི་ཁྲིམས་འཆར་གཏན་འབེབས་གནང་བ་དེར། རྒྱལ་སྤྱིའི་སྤྱི་ཚོགས་ནས་དགའ་བསུ་ཞུས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་མངའ་འོག་ལ་ཡོད་པའི་སྡུག་སྦྱོང་མྱངས་དང་མྱོང་བཞིན་པ་རྣམས་ལ་རེ་བ་སྦྱིན་ཡོད་པ་གསུངས་པ་དང་སྦྲགས། ད་རེས་ཉི་ཧོང་གྲོས་ཚོགས་གོང་མའི་ནང་ཁྲིམས་ཡིག་དེ་གཏན་འབེབས་བྱུང་མ་ཐུབ་པ་དེར་བློ་ཕམ་བྱུང་ཡོད་པ་གསུངས་གནང་འདུག་གསར་འགོད་ལྷན་ཚོགས་དེའི་ཐོག་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ན་གའོ་ཏ་ཀ་ཤི་དང་རྩོམ་པ་པོ་སྐུ་ཞབས་མིའུ་ར་ཀོ་ཏ་རོ་རྣམ་གཉིས་ཆེད་ཕེབས་ཡང་གནང་ཡོད་པ་རེད། གཙོ་བོ་རྒྱ་ནག་གི་བཙན་གནོན་འོག་ལ་ཡོད་པའི་མི་རིགས་རྣམས་ཀྱི་སྐུ་ཚབ་ཐུན་མོང་ནས་ཉི་ཧོང་གྲོས་ཚོགས་སུ་གསར་འགོད་གསལ་བསྒྲགས་དེ་སྤེལ་གནང་སྟེ། ཉི་ཧོང་གྲོས་ཚོགས་འཐུས་མི་རྣམས་ལ་རྒྱབ་སྐྱོར་འབོད་སྐུལ་ཞུ་ཆེད་དུ་ཡིན་པ་རེད་འདུག་ཁ་སང་ཕྱི་ཚེས་16་རེས་གཟའ་ཕུར་བུའི་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་དུ་རིས་མེད་བགྲོ་གླེང་ཐེངས་ལྔ་པ་འགོ་འཛུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གིས་གོ་སྒྲིག་གནང་བའི་ཐེངས་འདིའི་རིས་མེད་བགྲོ་གླེང་གི་བརྗོད་གཞི་དེ་ནི། ཤེར་ཕྱིན་མངོན་རྟོགས་རྒྱན་དང་བོན་གཞུང་མངོན་རྟོགས་ལམ་གྱི་རིམ་པའི་རྒྱན་ཞེས་པ་རེད་འདུག་ལ། ཉིན་གྲངས་བཞི་རིང་གི་རིས་མེད་བགྲོ་གླེང་འདི་བཞིན་ཕྱི་ཚེས་19་བར་ལ་ཚོགས་གནང་རྒྱུ་རེད་འདུག་བགྲོ་གླེང་དབུ་འབྱེད་མཛད་སྒོའི་ཐོག་ལ་དམིགས་བསལ་སྐུ་མགྲོན་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དབུ་འཛིན་མཆོག་སྤྲུལ་གྱང་ཁང་རིན་པོ་ཆེ་མཆོག་དང་། སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ཀྱིས་གཙོས། སྦེང་ལོར་ལྷོ་སྤྱི་དང་ལུགས་བདེ་གཉིས་ཀྱི་ས་གནས་འགོ་འཛིན་རྣམ་གཉིས། བགྲོ་གླེང་ལ་དངོས་སུ་མཉམ་ཞུགས་གནང་མཁན་རྣམ་པ་བཅས་ཕེབས་ཞུགས་གནང་འདུག་ཐེངས་འདིའི་བགྲོ་གླེང་ནང་མཉམ་ཞུགས་གནང་མཁན་དགོན་ཁག་31་ནས་དགེ་འདུན་པ་དང་བཙུན་མ་གྲངས་61་མཉམ་ཞུགས་གནང་འདུག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དྲུང་ཆེ་སློབ་དཔོན་འགྱུར་མེད་ལགས་ཀྱིས་གསུང་བཤད་གནང་མཁན་དང་མཉམ་ཞུགས་གནང་མཁན་ཇི་ཡོད་བཅས་འདི་གར་ངོ་སྤྲོད་གནང་གསལ། ཆོས་རིག་ལས་ཁུངས་ནས་ད་ཕྱི་ལོ་2019་དེ་བ་ནས་ཨ་ནི་ཚུར་དགོན་པ་ལ་རེ་སྐུལ་དེ་འདྲ་ཞུས་ཡོད་རེད། ཨ་ནི་ང་ཚོའི་དབུ་འཛིན་སྤྲུལ་སྐུ་རིན་པོ་ཆེ་གཉིས་ཀྱི་ངོས་ནས་ཨ་ནི་གང་ལྟར་2020་ལོ་ལ་ཚོགས་ན་འགྲིག་གི་རེད་ཟེར་དེ་འདྲའི་བཀའ་གནང་ཡོད་རེད། ཡིན་ན་ཡང་ད་2020་ལོ་ན་ཚ་གི་རྐྱེན་བྱས་ནས་རེད་ཡོད་མ་རེད། ཨ་ནི་ད་ལན་ཨ་ནི་ཡང་བསྐྱར་ཆོས་རིག་ལས་ཁུངས་ནས་ཚུར་རེ་སྐུལ་ཞུས་པ་ནང་བཞིན་བྱས་ནས་ཨ་ནི་ད་ལན་དེ་ག་རེ་ཞུ་དགོས། སྤྱི་ཟླ་6་པའི་ཚེས་པ་16་ཉིན་ད་དངོས་སུ་ཚོགས་ཐུབ་པ་དེ་འདྲ་བྱུང་ཡོད་རེད། ཨ་ནི་བགྲོ་གླེང་གི་ཚོགས་བཅར་བ་ནང་ལོགས་ལ་ད་གསུང་བཤད་གནང་མཁན་ཕྱི་ལོགས་ནས་ཕལ་ཆེར་མཁས་དབང་15་ཙམ་ཅིག་ཡོད་རེད། ཨ་ནི་ང་རང་ཚོ་དགོན་པ་རང་ནས་ཨ་ནི་སློབ་དཔོན་གཅིག་དང་སློབ་དཔོན་མ་གཅིག་བྱས་ནས་ད་གང་ལྟར་གསུང་བཤད་གནང་མཁན་མཁས་དབང་17་བྱས། ཨ་ནི་བགྲོ་གླེང་ཚོགས་བཅར་བ་གི་ཆེད་དུ་ད་རིས་མེད་ཆོས་བརྒྱུད་ཁག་དེ་བ་ནས་ཨ་ནི་དགེ་འདུན་པ་དང་བཙུན་མ་ད་གང་ལྟར་མཁས་དབང་ཞལ་གྲངས་60་ལྷག་ལྷག་དེ་འདྲ་ཅིག་ཕེབས་ཡོད་རེད་ཟེར་ཞུ་ཡས་ཡིན། ད་གང་ལྟར་དེ་རིང་བགྲོ་གླེང་གི་དཀྱིལ་འཁོར་འདིའི་ནང་ལ་ཨ་ནི་ཡོངས་བསྡོམས་ཕལ་ཆེར་དགེ་འདུན་པ་དང་བཙུན་མ་ཞལ་གྲངས་མཁས་དབང་ཡོངས་བསྡོམས་ཡོང་དུས་ཕལ་ཆེར་250 300་བར་འོ་དེ་འདྲ་ཞིག་ཡོད་རེད་ཟེར་ནས་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། རིས་མེད་བགྲོ་གླེང་འདི་བཞིན་རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་ཚོགས་ཐེངས་11་པའི་ཐོག་ལ་བཀའ་སློབ་ཕེབས་དོན་བཞིན། 2013་ལོ་ལ་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་སྐབས་སུ་གྲོས་ཆོད་དུ་བཞག་རྗེས། 2015་ལོ་ལ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་ཆོས་བརྒྱུད་སོ་སོའི་དབར་ཁ་ཞེ་གཉིས་མེད་ཀྱི་མཐུན་སྒྲིལ་དམ་ཚིག་འོ་ཆུ་གཅིག་འདྲེས་ཐོག་ཐུགས་མཐུན་ཁྲིམས་གཙང་ཕན་ཚུན་ངོ་སྤྲོད་རྒྱུས་ཤེས་ཡོང་བ་དང་། ཆོས་སྡེ་ཁག་ཏུ་སློབ་གཉེར་གོང་འཕེལ་ཡོང་བ་སོགས་དམིགས་ཡུལ་དུ་བཟུང་སྟེ། རིས་མེད་བགྲོ་གླེང་ཐེངས་དང་པོ་དེ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་སྐོང་ཚོགས་གནང་ཡོད་པ་དང་། ཐེངས་གཉིས་པ་དེ་2016་ལོ་ལ་བཀའ་བརྒྱུད་གདན་ས་དཔལ་སྤུངས་ཤེས་རབ་གླིང་དུ་ཚོགས་ཡོད་པ་དང་། ད་ག་ནང་བཞིན་ཐེངས་གསུམ་པ་དེ་2018་ལོ་ལ་དཔལ་ལྡན་ས་སྐྱའི་མཐོ་སློབ་ཏུ་སྐོང་ཚོགས་གནང་ཡོད་ལ། ཐེངས་བཞི་པ་དེ་2019་ལོ་ལ་གཡུང་དྲུང་བོན་གྱི་གདན་ས་དཔལ་གཤེན་བསྟན་སྨན་རི་གླིང་དུ་ཚོགས་ཡོད་པ་རེད། བདུན་ཕྲག་འདིར་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཏེ། མི་ལོ་ཧྲིལ་པོ་64་འཁོར་བའི་དམིགས་བསལ་དུས་དྲན་ས་གནས་གང་སར་སྲུང་བརྩི་ཞུས་ཡོད་པ་བཞིན། བཞུགས་སྒར་རྡ་རམ་ས་ལ་ལྷ་རྒྱལ་རིར་སྲུང་བརྩི་ཞུ་བའི་མཛད་སྒོའི་ཐོག་སྤྱི་འཐུས་ཁག་ཅིག་མཉམ་ཞུགས་གནང་བ་མ་ཟད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྒྲོག་སྦྱང་ཡང་གནང་ཡོད་པ་རེད། སྤྱིར་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་བཞིན། 1958་ལོའི་ཟླ་བ་6་པའི་ཚེས་16་ཉིན་བོད་ལྷོ་ཁ་ལྕགས་ཟམ་གྲི་གུ་ཐང་དུ་རྒྱལ་གཅེས་དཔའ་བོ་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གི་དབུ་ཁྲིད་འོག་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་ནས་དཔའ་མཛངས་རྟུལ་ཕོད་ཅན་གྱི་དཔའ་རྒོད་རྣམས་ཀྱིས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་བཙན་རྒྱལ་རྒྱ་ནག་དམར་གཞུང་གི་བཙན་འཛུལ་བ་རྣམས་བོད་ནས་མཐར་སྐྲོད་གཏོང་ཆེད་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་ཆེད་འཛུགས་གནང་བ་ཞིག་ཡིན་པ་རེད། སྒྲིག་འཛུགས་འདིས་དགྲ་བོ་རྒྱ་ནག་དམར་གཞུང་གིས་བོད་སར་བཙན་འཛུལ་རིམ་བྱུང་ལ་ཕར་རྒོལ་འཐབ་འཛིང་ལན་མང་གནང་བ་མ་ཟད། 1959་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་དགོས་བྱུང་སྟབས། སྐུའི་ཉེན་སྲུང་གི་ཞབས་འདེགས་རླབས་ཆེན་བསྒྲུབས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཞབས་སོར་བདེ་བར་འཁོད་ཐུབ་པ་བྱུང་ཡོད་པ་རེད། གཞན་ཡང་ཆུ་སྒང་དཔའ་རྒོད་རྣམས་ནས་སྙིང་སྟོབས་ཞུམ་པ་མེད་པར་བོད་རྒྱལ་ཁབ་སླར་གསོའི་ཆེད་རྒྱ་ནག་ལ་ཕར་རྒོལ་གྱི་གྲ་སྒྲིག་མུ་མཐུད་གནང་ཡོད་པ་དང་། བྱས་རྗེས་དེ་དག་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ལ་ངོས་འཛིན་ཞུས་ཆོག་ཅེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསུངས་པ་དང་སྦྲགས། སྒྲིག་འཛུགས་ནང་ཐོག་མཐའ་བར་གསུམ་དུ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ། སྐབས་དུས་སོ་སོར་འདས་གྲོངས་སུ་གྱུར་བའི་རྒྱལ་གཅེས་རྟུལ་ཕོད་ཅན་རྣམས་རྗེས་སུ་དྲན་པའི་སྒོ་ནས་སྙིང་ཁོང་རུས་པའི་གཏིང་ནས་གུས་འདུད་དང་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཞེས་སྤྱི་འཐུས་ལྷན་ཚོགས་ནས་གསུངས་གནང་འདུག། བདུན་ཕྲག་འདིར་འོས་བསྡུ་ལམ་ནས་བདམས་ཐོན་བྱུང་བའི་དཀོན་མཆོག་མིག་དམར་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་གསར་པའི་ལས་ཁུར་འགོ་འཛུགས་ཞུས་ཡོད་པ་རེད། དེ་ཡང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་དངོས་གྲུབ་འོད་ཟེར་ལགས་ཆེད་ཕེབས་གནང་སྟེ། རྡ་ས་ས་གནས་འགོ་འཛིན་གསར་རྙིང་དབར་གྱི་རྩིས་སྤྲོད་རྩིས་ལེན་གྱི་སྤྲོད་དཔང་གནང་བ་དང་། རེས་གཟའ་ལྷག་པའི་ཉིན་ས་གནས་མི་མང་དང་མཇལ་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། གཞུང་འབྲེལ་རྩིས་སྤྲོད་རྩིས་ལེན་གྱི་མཛད་སྒོའི་ཐོག་ས་གནས་འགོ་འཛིན་གསར་བ་དཀོན་མཆོག་མིག་དམར་ལགས་དང་། ལས་འཁྱུར་ས་གནས་འགོ་འཛིན་ཀུན་དགའ་ཚེ་རིང་ལགས། སྤྲོད་དཔང་དངོས་གྲུབ་འོད་ཟེར་ལགས་བཅས་ཀྱིས་གསུང་བཤད་གནང་ཞིང་། དེ་རྗེས་ས་གནས་འཐུས་ཚོགས་དང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། དགོན་སྡེ་ཁག་དང་ས་གནས་ཚོགས་པ་ཁག་གི་སྐུ་ཚབ་རྣམ་པས་ས་གནས་འགོ་འཛིན་གསར་རྙིང་གཉིས་ལ་འཚམས་འདྲི་དང་ཐུགས་རྗེ་ལེགས་འབུལ་མཚོན་པའི་མཇལ་དར་སྒྲོན་འབུལ་གནང་ཡོད་པ་རེད། མཚམས་འདིར་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཚར་བ་ཡིན། བདུན་ཕྲག་རྗེས་མར་ཡང་བསྐྱར་མཇལ་ཡོང་།